ལག་དཔེ་ཡག་པོ་བཟོས་ཤག་ཁ་ལག་ཚང་མ་ཡག་པོ་བཟོས་ཤག་པད་མ་རེད། འདི་ངའི་ཨ་ཅེ་རེད། Chicken this gravy རུ་སོན་པ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ང་ཚོ་གློ་དེ་ཕ་གིར་བཞག་པ་ས་ཆ་མི་འདུག་ཡ། འོ་དེ་ཅོ་ཅོ་དང་ང་བཀྲ་ཤིས་ལགས་ང་ཚོ་བྷི་རེག་ཕ་སི་ནང་འགྲོ་ཡ་རེད། ཁ་སང་ང་ཚོ་བྷི་རེག་ཕ་སི་བཀྲ་ཤིས་ལགས་ང་ལ་ཅིག་ཁྲིད་ས་ཡ། The Hole in the Wall ལ་དེ་ག་རེ་ཡོད་ཚོ་རེད། འོ་དེ་ང་ཚོ་འགྲོ་ཡ་ཡིན། པིག་ནིག་ཆུ་གོ། ཨ་ཅེ་པད་མ་རེ་ཌི་རེད་ཤག་ཅོ་ཅོ་རེ་ཌི་རེད་ཤག་ཨ་ནི་བཀྲ་ཤིས་ལགས་རེ་ཌི་རེད། རེ་ཌི་ར། ང་ཚོ་ཅ་པལ་ཨེ་འདྲ་གྱོན་མ་ད། ཅ་པལ་གཞན་པ་གྱོན་འགྲོ་ཡ་རེད། ག་གྱོན་འགྲོ་ཡ་རེད། བཀྲ་ཤིས་ལགས་འོ་འཇུ་གང་ཅིག་མཐོང་ས་ཨ་ཅེ་པད་མ་ལྟ་ད། ངས་བཀྲ་ཤིས་ལགས་གླ་ཡོད་ཐོག་སེམས་ཁྲལ་དང་འོ་དེ་ཡོད་རེད། ངས་ཅི་མིག་ཤེལ་དེ་ག་རེད། ང་ཚོ་འགྲོ་དུས་བཀྲ་ཤིས་ལགས། ཅོ་ཅོ། ཨ་ཅག The Hole in the Wall ལ་ཀེ་ཧྥེ་ཅིག་ར་འོ་དེ་འགྲོ་ཡ་རེད། དེ་ནས་ནི་ཏི་ས་འགྲོ་རེད་ར། ང་ཚོ་ཝོག་ཕྱིན་འགྲོ་ཡ་རེད། ང་ཚོ་མོར་ནིང་ཝོག་པའི་མཉམ་དུ་ཆ་འགྲོ་ར་འོ་དེ། འདི་རེད། The Hole Wall Cafe ལབ་དེ། མི་འོད་འཚང་ཁ་ཡོད་དེ། འདིར་བསྡད་རེད་ང་ཚོ། བིའུ་ཡག་པོ་ད། མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས་སེམས། No, no, that's not mine. Pancake is mine. བཀྲ་ཤིས་ལགས་ལ་པེན་ཀེག་འདི་ཨ་ཅེ་པད་མ་རེད། འདི་ངའི་ཨ་ཅེ་རེད། ཚོ་བྷི་རེག་ཕ་སི་ངའི་ཨ་ཅེ་ཨ་བ་ཀ་ཌོ་ཊོ་སི་རེད། མི་ཚེ་འདི་ནང་མཐོང་མ་མྱོང་ད་ཡིན་ན་ཁྱེད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་རྗེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་། ང་ཚོ་ཁ་ལག་ཟ་ས་ཡིན། བྷི་རེག་ཕ་སི་ཟ་ས་ཡིན་ལ། ང་རང་ཚོ་ནང་ལ་འགྲོ་ཡ་ཡིན། ཡང་ཨི་མི་ང་ཚོ་ཅིག་ཕྱི་ནང་འགྲོ་ཡ་འགྲོ་ཡ་ཡིན། ངེད་རང་ཚོ་ལ་ཏིང་ཏིང་ཆུ་འགྲོ། དེ་འདྲ་ལོ་གཉིས་གཉིས་ཡོད་རེད། ང་ལ་ཝའི་ཕའི་གཉིས་ཡོད་ར། ཁྱོད་ཚོ་ན་དཔེ་བྱས་ན་འདི་ཇི་ཨོ་གི་ཝའི་ཕའི་ཞིག་འདུག་ཨ། འོན་ཏེ་འདི་འདིར་རང་ངའི་རྡོག་རྡོག་དེ་རའུ་ཊར་འདི་རེད། ད་ཁྱོད་འདི་ལ་ནི་འགྲོ་འདི་ལ་ག་རེ་ང་ཚོ་ནི་ཅིག་ཅིག་ཡོད་ཨ་ནི། རྒྱུ་དེ་དེ་འདི་རྡོག་རྡོག་ཞིག་ད་འོན་ཏེ་འདི་ལ་རྒྱུ་ཡོད། ཨ་ནི་ཞུ་ནི་ཁྱེད་མ་འདི་འདི་ལེན་རྒྱུ། འདི་འདི་ལེན་རྒྱུ་ཚར། ཊེག་མ་སི་ཊར་གྱི་འདི་ཤེས་ཀྱི་འདི་ཤེས། ཡང་གཞན་པ་གཅིག་ཡོད་རེད། ཡང་འདི་ཤོད་ཉན་སྟོན་རང་། ཨོ་ད། གློ་འགྲོ་ར་གློ་འགྲོ་ར་ནི་ང་ཚོ་ལ་བེ་ཊི་རི་ཡོད་ར། འོ་འདི་འདི་ཤེས་ཀྱི་འདི་ཤེས། བེ་ཊི་རི་ཡོད་ར་ཝའི་ཕའི་འདི་གློ་མེད་ནས་ཡ་ཝའི་ཕའི་ཀ་ནེག་བྱས་ཅི་བེ་ཊི་རི་ཆུང་ཆུང་འགྱུར། ཝའི་ཕའི་གཉིས་བཙུགས་རེད་ཡ། གཅིག་དེ་ཧོལ་ལ་ལས་བྱེད་འདུག་གཅིག་ཕ་གི་ལ་རུམ་ལ་རུམ་ནང་ལོགས་ལ་ཡག་པོ་ལས་བྱེད་འདུག་ཁོ་རང་འོ་ནི་ཁོ་ཚོ་ཧ་ནི་ཆུ་ལར་རེད། Ginger lemon honey tea time རེད་ལེ། ཨ་ནི་ད་ང་ཚོ་ག་ཚོད་ཡིན་ག་རེ་གང་ཡང་ཡང་། ཇིན་ཇར་ཨེ་འདྲ་ངར་མ་བྱེད་ས་མིག་པ་ཚ་རུ་སི། དེ་ཤི་ལ་བཏུང་དང་བཏུང་བས། སིབ་གཅིག་རོ་མི་གོ་ཁྲ་ས། ཚང་མ་ཡ་ཚུང་ཚུང་ཚུང་ལ་དེ་ད། ཁོའི་ལྟ་བུ་ཚུང་ཚུང་ལ་དེ་ཤི། མོ་ཆ་དེ་ཇིན་ཇར་ཨ་ནི་ལེ་མོན་འདུག་ང་ལ་འོ་དེ་གོ། ཨོ་ང་འོ་ཇ་ནང་ལོང་དེ་འདྲ་བླུགས་ཡོད། ཇིན་ཇར་ཡོད་ཤིན་ཏུ་སི་ཊོང་ཡོད། ཇིན་ཇར་ནི་ཇ་ཇ། ཚང་མ་ཨེན་ཇོའི་བྱེད། འོ་མ། དེ་དེ་བཟོས་དུས། ཨ་ནི་དེ་ལ་ཆི་ཀིན་བཟོས་ཡིན། ཙོང་ཊོ་མ་ཊོ་ཆི་ཀིན། འདྲེས་བྱས། ཆི་ཀིན་འདི་ཏིས་གྷི་རེ་ཝི་རུ་བཟོས་ཡིན་པ། དེ་སུབ་ཡོད་རྒྱུ་རུ་བཟོས་ཡིན། ཨ་ནི་ཟུར་ལ་སབ་ཇི་ཌྲའི་ཤིང་བི་དེ་བཟོས་ཡིན། གཏུབ་ཚར་ཡིན། ཤིང་བི་རིང་པོ་རིང་པོ་གཏུབ། རིང་པོ་རིང་པོ་ད་ཕ་རའི་བྱས་ཡིན་པ། ཨ་ནི་ང་ཚོ་ཅི་ཀེན་ཚོས་ཏེ་བཞག་སྟེ། སོ། དེ། བྱས། ཞིམ་པའི་སབ་ཇི། ཞིམ་པའི་སབ་ཇི་བྱས། ཨ་ནི་ཅི་ཀེན་དེ་གྷི་རེ་བི་རུ་སོན་པ། ཁ་ལག་རེ་ཌི་རེད། ཞལ་ལག་མཉེས་པོ་ཡོང་བའི་རེ་བ་ཡོད། བཀྲ་ཤིས་ལགས། དེ་རིང་ལན་ཆི། དེ་ལ་ཡང་ལའི་ཊིང་ཡོད་རྒྱུ། ཨོ་ཅོ་ཅོ་ཅིག་ཀིམ་ཆི་དེ་ཁྱིན་ལོ། དེ་ཅོ་བུ་ཆུང་གི་ཀིམ་ཆི་དེ་ཡོད་ཞིམ་པོ་འདུག་ལེ། ཀོན་ཊེག་བུ་ཆུང་ནོར་བུ་ཀིམ་ཆི་ཡ་ནང་ལ་རང་བཟོས་པ་རེད། ཧོམ་མེཌ་ཁོ་རང་ཡ། ངས་ཊེ་སི་ཊི་བསྟན་པ་ཡོད་ཞིམ་པོ་འདུག་ཅོ་ཅོ་ང་ལ་ཀིམ་ཆི་ཁྱིན་ལེ་ཤི་ར། ཁྱེད་རང་ཚོ་གལ་སྲིད་ཀིམ་ཆི་དགོས་ཡོད་ན་ཅོ་བུ་ཆུང་ནོར་བུ་ལ་ཀོན་ཊེག་བྱེད། ཤོ། ཀོན་ཊེག་བུ་ཆུང་ནོར་བུ་ལབ་པ་ངས་སུ་ལ་ཡུ་ཊུབ་ཆེ་ནལ་བཞག་འོ། རང་ཚོ་ད་མཁྱེན་གསལ་ཡིན་གྱི་རེད། ད་བུ་ཆུང་ནོར་བུ་སྐད་གྲགས་ཚ་ཤོས་ད་བེ་ལུ་ཡིན། ང་ལ་ཝ་ཡོད་པར་ལས་ཅང་། ཅོ་ཅོ་ཚོ་དེ་རིང་ཕྱི་ལོགས་འགྲོ་ལེ་ར། ད་ང་ཚོ་དགོང་དག་ལྟད་མོ་ལྟ་གོ་ར། སི་ནེག་ཟ་གོ་ར། དེ་ཅོ་ཅོ་ཡིན་དེ་རྔན་པ་ཁྱེར་ལེ་ཤི། ཀྲིམ་རོལ། ཀྲིམ་རོལ་བྱེད་ས། དེ་དེ་རིང་དགོང་དག་ང་ཚོ་ཟ་འདུག་རྔན་པ། ཆིབ་སི། ཅོ་ཅོ་ཡིན། བིང་གོ་ཁྱིན་མོག་མོག་ཟ་རེད། ཁ་བ་དཀར་པོ་ནི་མོག་མོག་ང་ཚོ་ད་དེ་རིང་ཨ་ནི་ང་ཚོ་ལྟད་མོ་ལྟ་གི་རེད། ཧ་ལ་ཟ་རེད། མོག་མོག་པར་ཊི། མོག་མོག་པར་ཊི་བཏང་ཡ་རེད། ད་ང་ཚོ་ལྟད་མོ་ལྟ་འདི་ར་ཡ། ཝོཤ་ལེ་ཝེལ་2་ལྟ་ཡ། འོ་དེ་ལྟ་ཡིན་པ་ཡ། འོད་ལྟད་མོ་ཆུང་མོ་འདུག་འོད་ལྟད་མོ་ཆུང་མོ་ཆུང་མོ། དེ་རིང་ང་ཚོ་ཧ་ལྟ་རེད། ང་གཉིས་ད་རིང་ལྟད་མོ་གཞན་པ་ཞིག་ལྟ་རེད། སའུ་ཐི་ལྟད་མོ་ང་གཉིས་མ་ལྟ། ང་ཚོ་བཞི་མཉམ་དུ། སའུ་ཐི་ལྟད་མོ་ལྟ་རེད། སའུ་ཐི་ལྟད་མོ་ཞིག་ལྟ། སི་ཊེ་ཕེན་ལ་ཤི་ར་འོ་དེ་ལྟ་རེད། སི་ཊེ་ཕེན་ནོ། ཁྱོད་ད་ཚང་མ་མཉམ་དུ་ཆ་ལ་བསྡད་ནས་ལྟ་བྱས་ནས། ཁ་སང་བཀྲ་ཤིས་ལགས་ཀྱིས་ག་རེ་ཨ་ཅག་སླེབས་རེད། ཨ་ཅག་དང་ཚ་མོ་སླེབས་རེད། ང་དུས་འོ་དུས་དེ་ཡང་ང་ཚོ་གདོང་འདྲེ་པི་ཅར་ལྟར་ང་ཚོ་ག་དུས་སླེབས་རེད་ཡ། དེ་གདོང་འདྲེ་པི་ཅར་རུ་ལྟ་དོ་ལྟ་དེ་འོ་རེད་ཡ། མདང་དགོང་ཅིག་དེ་འདིར་ཤི་ད། གདོང་འདྲེ་ལ་ནས་གདོང་འདྲེ་འགྲོ་རུ་རེད་ད་ད། འདི་རུ་རེད་ཤི་ད་དེ། དེ་རིང་དངོས་གནས་ཕྱི་ལ་ང་ཚོ་ཕྱི་ལོགས་ལ་འགྲོ་ནས་ཟ་བ་སོང་ཟ། ཡོད་གྲང་མོ་འདུག་ཡོད་གྲང་མོ། བཀྲ་ཤིས་ལགས་ཀྱིས་སྣ་བུག་དེ་ག་ངན་རུ་ཤི་ར། ཆམ་པ་ཕོག་ངན་རུ་ཤི་ར། ནི་འོ་འདི་ང་ཚོ་ནང་ལ་རང་ཟ་ཡིན། ཨོན་ལི་མོག་མོག་ཝེཇ་མོག་མོག་དང་ནོན་ཝེཇ་མོག་མོག་ཡོད་རེད། ཨོན་ལི་མོག་མོག་པར་ཊི་རེད་འདུག་དེ་རིང་། གཅིག་མོ་ང་ལེན་གཅིག་མོ། གཅིག་མོ་ཡོད་མ་རེད། འདི་ག་རེ་ནོན་ཝེཇ་གི་ཅི། སུབ་སུབ། ཝེཇ་གི་ཅི་ག་རེ་འདུག་གོ་བི་དང་ཀེ་རེཊ་དང་ཅི་མི་འདུག་འདི་ན་འདི་ཡོད་འདི་བ་དེ། མོག་མོག་པར་ཊི། མོག་མོག་པར་ཊི། ཨ་ཅེ་པད་མ་ཕ་ལེ་ཟེར་རེ་ཤག་ལན་ཆི། ཏི་ཤུ། དེ་ངེད་ཀྱི་ཉིན་གུང་ཡང་པ་ལག་བཟོས་དུས་ར། ཨ་ཅེ་པད་མ་ཕ་ལེ། ང་ཁ་སང་བི་ཌིའོ་རྒྱག་དུས་འདི་ག་ཕ་ལེ་བེ་ན་བེ་ན་བེ་ན་ཟེར་བི་ཌིའོ་རྒྱག་ཟེར། ཕ་ལེ་ཆག་ཆག་མ་ཞིག་བིང་འདུག་ཡ། ཁྱེད་ཐབ་ལ་ཁ་ཐུག་ཅིག་བྱེད། ཨོ་ང་ཨོལ་རེ་ཌི་བྱེད་ཡོད། ང་ལ་ལྕགས་དེ་ཡོད་དེ་ར། ཐབ་དེ་ག་ལ་ཌའི་རེག་མ་ཞིག་ལྕགས་དེ། འོ་འདི་ཡ་ཡོང་འདུག་ཕ་ལེ་ཡང་བིང་འདུག་ང་མི་བྱེད། ཨ་འདིར་བྱེད་ན་ཡོང་འདུག་ཨ་དེ། དེ་ཕ་ལེ་ཧ་འདྲ་ཡག་པོ་བོས། ཝའོ་ཞིམ་ཡག་བོས། ཞིམ་ཡག་ཆགས་ས་ཕ་ལེ། ང་ཕ་ལེ་ང་ཕ་ལེ་ཟེར་དུས་སའིཌ་དེ་དེ་མཐུག་པོ་བཟོས་ཡོད་ཟེར། ཉི་མ་ཉི་མ་ང་སྦེང་ལོར་ཡོད་དུས་ང་ནང་རུམ་བསྡད་འོ་ར། དེ་དུས་ཕ་ལེ་ཨིན་ཏི་ཡང་བོས་ཡོད། ཧ་ལམ་རྟག་པར་ཕ་ལེ་བཟོས་འོ་ར། ཡུས་ཊུ་ཆགས་དང་དེ། དེ་བཙོང་འགྲོ་མི་འགྲོ་ངས་བཟོས། ལྟ་བ་ཆེ་དྲགས་མི་འདུག་ཁ་ཅིག་ཁ་ཅིག་ལ་ད་འོ་དེ་དུས་གེ་སི་སི་ལིན་ཌར་ཡོད་མ་རེད་ད་ར། ནང་ལ་ཨིན་ཌག་ཤན་བེད་སྤྱོད་བྱེད་དུས་ཡོད། ཨིན་ཌག་ཤན་ག་ལ་ལིང་མི་འདུག་དེ་བེད་སྤྱོད་མིན་ལྷག་ཕ་ལེ་མ་བཟོས་ཤག་གཞན་གེ་སི་ལས་ར་ནི་ཕྱི་ནས་ཕ་ལེ་བཟོས། ཕ་ལེ་ཕ་ལེ་ཡོད་ཚེ་སང་ཚེ་སང་འགྲོ་རེད་ད། ཁོ་ཡི་ལབ་དུས་ར་ང་འདྲེ་འགྲིག་ཤག་ཕ་ལེ་དགོས་ཡ་མི་འདུག་ལབ་དུས། དེ་ང་མཚམས་མཚམས་བཟོས་ཀྱི་ཡོད་ཡང་། ང་ཚོ་འགྲོ་ཡ་རེད། ད་རིང་ཡེ་ཅུ་ཅུ་ང་ཚོ། ད་འགྲོ་ཡ་ར། Back to ཁ་རེ། Back to work. Home town ར། ཨ་ལེ་འོ་གཟའ་མིག་དམར་གུང་སེང་ར། དེ་སྙིང་རྗེ། རུམ་ནང་ལོགས་གློག་ཡོད་མ་ར། གློག་དེ་བེད་སྤྱོད་བྱས་ཅོ། ད་འགྲོ་ཡ་རེད། ཅུ་ཅུ་ང་ཚོ་ར། ཨོ་ཊོ་ལ་ཆིབས་ཏོ་ར། ཨ་ཅེ་པད་མ་གྲ་སྒྲིག་རེད་ཤག་བེག་པེག་རེད། ཚང་མ་གྲ་སྒྲིག་རེད། ཨ་ནི་ཡང་རྗེས་མ་ཡང་སྤྱི་ཟླ་དང་པོ་ལ་གོང་ས་མཆོག་ཕེབས་ད་ཡང་ང་ཚོ་ཅན་ཐུག་ཤོག་ར། ཡང་ང་ཚོ་བེ་ལེ་གི་མ་ལས་རེད། ཡ་ཡ། ཨ་ནི་ནམ་རྒྱུན་ང་ཡ་ཅུ་ཅུ་བི་ལོག་ཡ་ཨེན་ཅེ་ཆིང་མེད་ན་དེ་རིང་ངའི་བི་ལོག་དེ་ཨེན་ཆི་ཆི་ད། ཨ་ནི་དེ་རིང་ཨ་ནི་སྤྱི་ཟླ་12པའི་ཚེས་14། ཨ་ནི་བདེ་ཆེན་ཁང་གསར་གྱི་བརྙན་ཐུང་ཡ་ནི་མཇུག་སྡོམ་དེ་ཨ་ནི་འདུག་སེ་ངས་རྒྱག་ཡིན་ཟེར་ར། མཇུག་སྡོམ་པོ་རྒྱག་ཡིན། ཨ་ནི་བདེ་ཆེན་ཁང་གསར་གཟིགས་མོ་གཟིགས་མཁན་ཚང་མ་ལ་ཨ་ནི་མུ་མཐུད་ནས་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ར། འདི་ནང་བཞིན་གྱི་མོ་ལ་ཨ་ནི་རྒྱབ་སྐྱོར་གང་མང་མང་གི་གནང་རོགས་གནང་ར། སབ་སི་ཀ་རའིབ་བྱེད་རོགས་གནང་ར། ཚོགས་ཞུགས་གནང་རོགས་གནང་། ང་ཡང་ཉི་མ་གཉིས་གསུམ་དེ་ལ་ཁ་ལག་དཔེ་ཞིམ་པོ་ཞིམ་པོ་སྤྲད། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁ་ལག་དཔེ་མི་སྲིད་བྱུང་ས། བྱུང་ས། དགའ་བོ་བྱུང་སོང་། ཁ་ཡག་པོ་སྲིད་ད་ཆ། ཁ་ལག་དཔེ་ཡག་པོ་བཟོས་ཤག་ཐུགས་རྗེ་གནང་། ཁ་ལག་མང་ཡག་པོ་བཟོས་ཤག་ཁ་ལག་དཔེ་ བག་ལེབ་དེ་ཡག་པོ་བཟོས་བྱུང་ལ་ཅ། བག་ལེབ་འགྲིག་ཤག་མོ་ང་ཚོ་རིང་ལ་ལྟ་ག་གི་ད་ར། མོ་གི་རིང་ལ་ལྟ་ག་གི་ད་བག་ལེབ་ཡག་པོ་བཟོས་ཡོད་མོ་གི། རྗེས་ང་ཚོ་སྤྱི་ཟླ་དང་པོ་ཐུག་ཆོག་ཡང་ང་ཚོ་མ་ལེབ་ར། མ་གཞི་སྤྱི་ཟླ་དང་པོ་ཟིན་འགྲོ་ད་ཐའོ་དེ། བའི། ཐུགས་རྗེ་གནང་། བའི། ལའི་ཊིང་ཡོད་ཡག་པོ་ལི་དོང་ཨེ་སྐི། བའི། ཨ་ནི་རྗེས་མ་ཐུག་གོ། ལྕགས་པོ་ཆི་ལོ། ཨ་ཡ་བའི་ཧ། ཧ། འགྲོ་སོ། བའི་ཅོ་ཅོ། རྗེས་ཐུག་ཆོག།